གུང་ཐང་རིན་པོ་ཆེ། བྱས་ནས་གུང་ཐང་རིན་པོ་ཆེ་གིས་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་ཞིང་20་ཐལ། མ་བྱུང་མ་བྱུང་ཟེར་ཞིང་10་འགའ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན། ད་དེ་ང་ཚོ་ག་དེ་ག་དེ་ཟེར་དེ་ཆགས་བསྡད་རེད། ད་བྱིས་པ། གཞོན་ནུ། དར་མ། དར་ཡོལ། རྒན་པོ། ཞེས་ད་ག་དེ་ག་དེ་པ་ར་ག་དེ་པ་ར་སམ་ག་དེ་ཨེ་དེ་བུ་དེ་སོགས་སུ་དེ་ཤི་ཡ་དེ་རེད་ད། ཞེས་ད་གཞོན་ནུ། གཞོན་ནུ་ནས་ཨེ་ནི་བྱིས་པ་གཞོན་ནུ་དར་མ་ཨེ་ནི་རྒད་པོ་ཨེ་ནི་ཤི་རྒྱུ་རེད། ཨེ་ནི་ད་ག་དེ་ག་དེ་པ་ར་ག་དེ་པ་ར་སམ་ག་དེ་བུ་དེ་སོགས་ཧ་ག་དེ་ཨེ་ནི་ཡར་རེད་ད། བྱས་ཙང་ང་ཚོ་ག་དེ་ག་དེ་པ་ར་ག་དེ་པ་ར་སམ་བུ་དེ་སོགས་ཟེར་དེ་ང་ཚོ་སེམས་རྒྱུད་ནང་ལ་ཡར་རྒྱས་ཡར་རྒྱས་ཡར་རྒྱས་འགྲོ་ཡ་ཅིག་ད་དེ་ང་ཚོ་བསམ་བཏང་ཡ་རེད། ཁོ་མི་ཚེ་འདུག་འགྲོ་ཡ་སོགས་ཆགས་པ་ཡིན་ན་ཆོས་ཡག་པོ་བྱེད་མ་ཐུབ་ན་ཨེ་ནི་སེམས་འདི་འགྱུར་བ་མ་ཕྱིན་པ་བྱས་ལུས་པོ་འགྱུར་བ་འགྲོ་བསྡད་ཀྱི་འདུག་ག་ཁོ་འགོག་ཐབས་མེད་དེ་རེད་བ། ག་དེ་ག་དེ་སོང་ཞིག་སོང་ཞིག་འགྲོ་བསྡད་ཀྱི་འདུག་ག་རེད་རེད་ཤག